ད་ཚུར་ར་ལོག་ཡོང་དགོས་ཀྱི་འདུག་ཨ། ད་དེ་རིང་གི་བཤད་ཡ་དེ་ག་རེ་ཡིན་ལབ་ན། བལ་ཡུལ་གྱི་ཆོས་འབྱོར་ཟེར་གོ་ཀ་མཆོད་རྟེན་དང་འབྱོར་བར་གྱི་ས་ཁུལ་གྱི་འོས་བསྡུ་གི་སྐོར་དེ་རྙོག་དྲ་ནས་ཡང་དྲ་ཆགས། ཡང་དྲ་ནས་ཡང་རྙོག་དྲ་ཆགས་དེ་བསྡད་འདུག་ཨ། དེའི་སྐོར་ར་ཅིག་བཤད་དགོས། ད་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་སྤྱིར་བཏང་དང་དམིགས་བསལ་གཉིས་ཀྱི་དེ་གཉིས་ཀ་བསྲེ་གི་འདུག་ཨ། ཉ་དང་ཉུང་མ་བསྲེས་ནས་ཟེར་ཡ་ཅིག་འོ། འོས་བསྡུ་ལས་ཁུངས་ཀྱི་ལམ་ཁ་དེ་དམིགས་བསལ་གྱི་ལམ་གྱི་ནང་དང་། ད་2011 16 ཨ་ནི་2021རེད། གཉིས་ཐམ་པ་ད་རྩ་གཅིག་ཡིན་ན་འདི་ལམ་དེའི་ནང་དང་། ཨ་ནི་ད་ད་ལྟ་ད་སྒྲིག་གཞི་དང་འགལ་འཛོལ་བྱུང་བསྡད་འདུག་ལ། དེ་ཨ་ནི་རྒྱུན་ལྡན་གྱི་ད་ཆི་ཟེར་དགོས་རེད་ད། ཨིན་ཇི་ནོར་མལ་རྡོག་པོ་ཟེར་གི་འདུག་ང་ཚོ་རྒྱུན་ལྡན་གྱི་དམིགས་བསལ་མ་ཡིན་པ་གི། འོ་དེ་འདྲའི་གི་ལས་རིམ་ནང་བཏང་འགྲོ་གི་འདུག་ད་འདི་ཅི་ཡོང་དུས་ད་དེ་གཉིས་ཀ་ཉ་དང་ཉུང་མ་བསྲེས་པ་དེ་གི་ཅིག་འགྲིག་གོ་མ་རེད་རྩ་བའི་ཆ་ནས། དེ་ནས་ད་བལ་ཡུལ་གྱི་འོས་བསྡུ་གི་འགྲོ་རིམ་དེ་ཅིག་ཡིག་ཞུ་དགོས་བསམ་སོང་། ད་ང་ད་ལྟ་བར་དུ་ང་ཚོ་དེ་ཧ་ག་རེ་ཟེར་དགོས་རེད། འོས་བསྡུ་བྱེད་གི་ཡོད་པ་ཧ་གོ་གི་ཡོད་པ་དེ་ག་འདྲ་དེ་བྱེད་དགོས་མིན་སྐད་ཆ་དྲིས་མ་མྱོང་། གང་ལབ་ན་ད་དེ་ཚོ་ཁོ་ཚོ་གི་གསང་བ་འདྲ་བོ་རེད་བ། ད་ཁུ་སིམ་སིམ་བྱེད་གི་ཡོད་རེད་བ། ད་ད་རེས་སྐད་ཆ་དྲིས་དུས་ཙམ་པ། ད་འདི་ལབ་གི་འདུག་ཨ། ད་མི་ཚང་ཡིན་ན་འདྲ། མི་ཚང་ད་སོ་སོ་སྤུན་ཀྱག་ཡིན་ན་འདྲ། ཨ་ནི་གྲོགས་པོ་ཡིན་ན་འདྲ། དེ་འདྲའི་ས་ཆ་སྟབས་བདེ་ས་འདྲ་བོ་ཁུལ་ཀྱོག་འདྲ་བོ་ད་ཅིག་སྟབས་བདེ་བོ་བྱུང་ས་བྱུང་ས་དེ་འདྲའི་ལ་ཨ་ནི་15 20 30ད་འདྲ་མིན་སྣ་ཚོགས་འཛོམས། ཨ་ནི་ཁ་པར་བཏང་གི་ཡོད་རེད་ལབ་གི་འདུག་ཁ་པར་བཏང་དུས་ཨ་ནི་ཁོ་ཚོ་མི་གཅིག་ད་ཡོང་མྱོང་ཡོད་ཀྱི་མ་རེད་ལབ་གི་འདུག་ད་ལྟ་བར་དུ་ད་མི་གསུམ་དེ་འདྲ་ཡོང་གི་འདུག་ལབ་གི་འདུག་དེ་འདྲ་བྱས་ནས་ཨ་ནི་སྦག་སྦག་བཏང་ཡོང་དགོས་ཟེར་གི་འདུག་ད་སྦག་སྦག་བཏང་ཡོང་ཨ་ནི་ས་ཆ་དེ་ཡོང་ཨ་ནི་མི་གི་གྲངས་ཀ་ལྟར་འོས་ཤོག་དེ་སྤྲད། ཡང་དེ་ནས་ཕར་ཁོ་ཚོ་ཁེ་དུས་སུ་དུས་སུ་ད་ག་ས་ག་བ་ན་དེ་འདྲ་ཅིག་འགྲོ་གི་ཡོད་རེད། ག་ས་ག་བ་ན་ཁ་པར་བཏང་། ག་ས་ག་བ་ཁ་པར་ནང་གི་དང་པོ་ས་ཆ་ཚང་མ་གཏན་འཁེལ་བྱས། འོ་དུས་སུ་དུས་སུ་འགྲོ་གི་ཡོད་རེད་ཟེར། སྤྱིར་བཏང་བྱས་པ་ཡིན་ན། ད་འགྱིག་ཤོག་ཁུག་མ་ཁྱེར་ནས་ད་འདི་ད་ལོ་གཅིག་པོ་ཡིན་གི་མེད་གི། འོ་འདི་འདྲ་ཅིག་རེད། སྤྱིར་བཏང་གི་འགྲོ་སྟངས་དེ་ཤེས་དགོས་གི་འདུག་ད་དེ་བྱས་དུས་མི་ཚང་ད་དཔེར་ན་ད་སྤུན་ཀྱག་ཆ་རེ་ཡོད་ན་ནང་ཆེན་པོ་དེ་འདྲ་ལ་མཉམ་པོ་འཛོམས་དགོས་འདྲ། དགའ་བོ་ཉེ་བོ་མཉམ་པོ་འཛོམས་དགོས་འདྲ་འདྲ་འདྲ། དེ་འདྲ་བྱས་དུས་ད་མི་15 20 30དེ་འདྲ་འཛོམས་དགོས་ས་མང་ས་རེད་ད། འོ་དེ་འདྲ་ཅིག་རེད་ད། ད་ད་རེས་ཀྱི་འོས་བསྡུ་གི་འདིའི་ནང་ལོགས་ལ་ག་རེ་བྱུང་བསྡད་འདུག་ལབ་ན། ས་གནས་ཀྱི་འོས་བསྡུ་འགན་འཛིན་དེ་གི་ད་དེ་ནོར་འཁྲུལ་ཆེན་པོ་བྱེད་གི་མེད་འགྲོ་བསམ་གི་འདུག་ད་དངོས་གནས་ཀྱི་ཞིབ་བཤེར་ངོ་མ་དེ་ས་གནས་ཀྱི་འོས་བསྡུའི་འགན་འཛིན། བལ་ཡུལ་དོན་གཅོད་ཁང་གི་དྲུང་ཆེ་རེད་ཟེར་གི་འདུག་མིང་ལ་ཀརྨ་རྒྱལ་མཚན་ཟེར་གི་འདུག་ཨོ་དེའི་ནོར་འཁྲུལ་ཆེན་པོ་དེ་ཅིག་མེད་འགྲོ་བསམ་གི་འདུག་ང་རའི་བསམ་བློ་བཏང་བ་ཡིན་ན། ད་དེ་མ་བྱུང་རིམ་དེ་ཅིག་བཤད་དགོས་རེད་བ། ད་དང་པོ་ས་གནས་གཞན་པ་དེ་ག་ལ། འོས་ཤོག་སླེབས་བསྡད་རེད། ད་ཁོ་ཚོ་འོས་ཤོག་མ་སླེབས་རེད། ད་ག་རེ་བྱས་རེད་ཟེར་དུས་སུ་བྱས་ད་རེད། ད་ཡར་བྲིས་མར་བྲིས། ད་ད་ལྟ་གི་ས་གནས་འགོ་འཛིན་ད་ད་ལྟ་འོས་ཤོག་བཀག་བཞག་རྒྱུ་ཆོས་འབྱོར་ཟེར་ཡ་དེ་གི་ས་ཆ་དེ་གི་དེ་ལ་འོས་འགོ་དེ་ལ་ཐུག་ཡོང་དུས་ད་མཐའ་མ་དེ་ད་རེས་ཉི་ཤུ་ག་ཚོད་དེ་ན་གཅིག་ལ་ད་ཁོས་གི་ད་ཁོས་གི་བཤད་གི་འདུག་ཁོའི་སྐད་ཆ་དེ་ནང་ན་ཨ་ནི་ང་མང་ཚོགས་གི་དེ་བཤད་བཏང་དགོས་རེད། 21གི་ཉི་མ་ཁོས་ཡི་གེ་བཏང་འདུག་མ་རེད། 22ལ་བཏང་འདུག་ཁོ། ག་རེ། 22ལ་ཁོ་མ་ཡི་གེ་དེ་སླེབས་རེད་བ། ཨོ་རེད་རེད། 21ཡིན་ན་རྩ་2ཡིན་ན་ད་ག་རེ་ཡིན་ན་དེ་འདྲའི་ཟིག་ག་བཏང་ཡོང་དུས། ཨ་ནི་ཡི་གེ་དེ་མ་སླེབས་ནས་ད་འཇིགས་སྐུལ་བྱེད་གི་འདུག་ཟེར་ཡ། ཁོ་འོས་བསྡུ་ལས་ཁང་གི་འཇིགས་སྐུལ་བྱེད་གི་འདུག་ཟེར་ཡ་དེ་རེད་བ། ས་གནས་གི་དེ་གི། ད་ས་གནས་གི་དེ་ལ་ཁག་མི་འདུག་སོང་། མི་ཁ་ཤས་ཟིག་གི་ག་རེ་རེད་ཟེར་ད། ཁྱེད་རང་ཚོ་ཨ་ནི་ལས་ཀ་བྱེད་དགོས་རེད། ད་སྡིགས་ར་ཉེས་ཚད་ལབ་ཟེར། སྙིང་མ་རྗེ་ཁོ་ལ་སྡིགས་ར་ཉེས་ཚད་ལབ་དུས་ཙམ་པ་ད་ཁོ་མཐའ་མ་དེ་འུ་འདྲ་ཟིག་ཐུག་ཨ་ནི་སྐུ་ཚབ་དོན་གཅོད་ལ་སྐད་ཆ་དྲིས་ལབ་འདུག་སྐུ་ཚབ་དོན་གཅོད་མ་རེད། འོས་བསྡུའི་འགན་འཛིན་སྐུ་ཚབ་དོན་གཅོད་ཀྱི་དྲུང་ཆེ་ཀརྨ་རྒྱལ་མཚན་དེ་ལ་སྐད་ཆ་དྲིས་ཟེར། ཁོས་ཤེས་གི་བ་རེད་དེ། ཁོས་བཙལ་སོང་འདུག་ཁོས་བཙལ་སོང་དེ་ཁོ་ལ་མ་རེད། ད་ཁོ་ལ་ང་ལ་ལས་ཀ་བྱེད་ཡག་གི་དེ་ཡོད་མ་རེད། ད་ད་རེས་ང་ལ་ལས་ཀ་བྱེད་མི་ཆོག་ཟེར་གི་འདུག་ཟེར། སོང་བ་ནས་ག་ས། དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རྒྱལ་མཚན། འོས་བསྡུའི་འགན་འཛིན། བལ་ཡུལ་སྤྱི་ཡོངས་ཀྱི་འོས་བསྡུའི་འགན་འཛིན་ཁོ་རང་ལ་སྐད་ཆ་དྲིས་ལབ་འདུག་དེ་ནས་མི་མང་ད་ཁ་ཤས་ཟིག་15 20ཟིག་ཡོད་ས་རེད། དེ་འདྲས་སོང་བའི་སྐད་ཆ་དྲིས་དུས་ཙམ་པ། དེ་ཁོ་ཡི་གེ་དེ་ཡོང་ཡོད་རེད། དབུས་ནས་ཨ་ནི་དེ་འདྲས་ཅི་ཡོད་རེད། ཁོ་ཅིག་དོན་ཚན་བརྒྱད་འདྲ་ཟིག་སྤྲད་ཅིག་དེ་འདྲས་ཅིག་ཡོད་རེད་ཟེར་གི་འདུག་ས། ཀརྨ་རྒྱལ་མཚན་ལ། ཨ་ནི་དེ་ག་འདྲས་དེ་ང་ཚོ་མང་གསལ་བཤད་བྱེད་ལ། དེ་ཁོ་རང་གི་ལག་པ་ཡོད་རེད་ཟེར་གི་འདུག་ཨ་ནི་ཁོ་རང་ནི་ས་གནས་འགོ་འཛིན་དེ་གི་ལག་པ། ཨ་ནི་སྤྲད་ན་འགྲིག་གི་རེད་པས། ལྟ་ན་འགྲིག་གི་རེད་པས། དེ་ནི་འགྲིག་གི་རེད་ཟེར་གི་འདུག་ས། དེ་ནི་ཁོ་ཚོ་ཡོང་ནས་དེ་འོས་བསྡུ་འགན་འཛིན་གི་ཡི་གེ་དེ་བསྟན་ན་འགྲིག་གི་རེད་ཟེར་གི་འདུག་ཨ་ནི་ག་རེ་རེད་ལབ་དེ། ཨ་ནི་ཁོ་བསྟན་ལབ་དེ། ཨ་ནི་ཕྱི་ནས་བསྟན་འདུག་དོན་ཚན་བརྒྱད་བྱས་ཏེ། དེ་ཤེས་ནས་བརྟེན་ནས་ད་ད་ལྟ་གི་སྤྱི་ཚོགས་ནང་ང་ཁྱབ་འགྲོ་བ་དེ་དེ་ནས་ཡོང་ཡིན་ས་རེད། ད་འདི་གི་ཐོག་ནས་ག་རེ་བྱེད་ངས་ག་རེ་བསམ་དགོས་རེད་ཟེར་ན། དང་པོ་མི་མང་གི་ཁོ་བལྟས་ཤ་དང་ཁོ་གི་ལབ་འདུག་ས་གནས་འོས་བསྡུ་འགན་འཛིན་དེ་གི་དངོས་གནས་བྱས་ན་ས་གནས་གི་འོས་བསྡུ་ཆགས་རོགས་རེད། ས་གནས་གཞིས་འགོ་གཅིག་གི་དབུས་འོས་བསྡུ་ལས་ཁང་ཁ་པར་བཏང་བ་ཡིན་ན་བཀྱག་དགོས་རེད་བ། གནས་སྐབས་རང་བཀྱག་མ་ཐུབ་ན་ཕྱི་ནས་བྱེད་དགོས་རེད་བ། ཁྱོན་ནས་ཁ་པར་རྒྱག་གོ་བ་མ་རེད་ཟེར་གི་འདུག་ཡང་སེ་ཡང་སེ་བཏང་ན་ཁ་པར་ཁྱོན་ནས་རྒྱག་གོ་བ་མ་རེད་ཟེར། ཨ་ནི་ཡི་གེ་དེ་བཏང་ཡིན། དེ་ཁོ་རང་རང་གི་ཞལ་དྲོན་མོ་ནས་གསུངས་འདུག་ད་ཁོ་མང་ཚོགས་ཀྱི་བཙིར་ཡོང་དུས་ཁོ་ཡི་གེ་དེ་བཏང་། ཨ་ནི་ཁོ་ལ་འོས་བསྡུ་ཕྱག་རོགས་བྱེད་མི་ཆོག་པ། མ་རེད། ཁོ་ལ་དོན་ཚན་བརྒྱད་དེ་བཏང་བཞག་རེད། དེ་ནས་ད་མི་མང་གི་ཡི་གེ་བཏང་འདུག་འོ་ད་དེ་ནས་ད་22་གི་ཉིན་མོ་དེ་ལ་ཁོ་ལ་ཡི་གེ་དེ་བཏང་། དེ་ནས་ད་མང་ཚོགས་ཀྱི་ཧ་གོ་ནི་རེད། ད་མང་ཚོགས་ཀྱི་ད་འཇོག་ས་མ་རེད་བསམ་མི་འོས་བསྡུ་ལས་ཁུངས་ཀྱི་གསལ་བསྒྲགས་བྱས་འདུག་བསམ་གོ། ད་ངས་23་གི་ཉིན་གསལ་བསྒྲགས་བྱས་པ་དེ་དུས་མང་ཚོགས་ཀྱི་ཧ་གོ་འདུག་ད་མང་ཚོགས་ཀྱི་གསལ་བོ་ཡི་ཧ་གོ་བ་ད་དེའི་བར་དུ་ཧ་གོ་མི་འདུག་ད་མང་ཚོགས་ཀྱི་དེ་འདྲས་ཅིག་བྱས་མེད་ན་ཁ་ཁ་བཞག་ཡ་རེད་བསམ་གོ་རེད་ངས། ད་གང་ལྟར་ཀྱང་དེའི་ཉི་མ་ཨ་ནི་ད་ཡི་གེ་དེ་ར་ནི་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་ད་གསལ་བསྒྲགས་དེ་ར་23་གི་ཉི་མ་བསྐྱངས་རེད་བ། དེ་ནས་ད་ཁོ་ཚོས་ཡི་གེ་བཏང་འདུག་མང་ཚོགས་ཀྱི་ད་འདི་མང་ཚོགས་ད་ས་གནས་དེ་གི་མང་ཚོགས་ཁག་ཅིག་གི་ད་འོས་གི་ཐོབ་ཐང་མ་རག་མཁན་དེ་ཚོ་ནི་ཡ་བཤད་སྐད་ཆ་བཤད་མར་བཤད་ད་འགྲིག་གི་མི་འདུག་དེ་ད་སྙིང་རྗེ། མང་ཚོགས་ནི་མང་ཚོགས་རེད། ཡི་གེ་ཡག་པོ་ཤེས་གི་མ་རེད། དེ་བྲིས་ཡ་ལ་ཅིག་དེ་འདྲས་དེ་འདྲས་ཅིག་འགོར་ཡོད་ས་རེད། རྗེས་ལ་དབུས་འོས་བསྡུ་ལས་ཁུངས་མང་ཚོགས་ཀྱི་ཡི་གེ་བཏང་འདུག་ང་རང་ཚོ་ལ་འོས་ཀྱི་ཐོབ་ཐང་བཀག་སྐྱིལ་བྱས་ནས་འགྲིག་གི་མེད། ད་ཁྱེད་རང་ཚོ་ནོར་འཁྲུལ་ག་རེ་བྱས་ན་ཇི་ཡིན་ན་བཏང་རོགས་གྱིས། མང་ཚོགས་ཀྱིས་ག་རེ་བྱེད་ཀྱི་རེད། ང་ཚོ་དེ་དགོས་ཀྱི་ཡོད་མེད་ན་དབུས་འོས་བསྡུ་ལས་ཁུངས་ཨ་ནི་ག་རེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་ཡི་གེ་བཏང་འདུག་ད་ཡི་གེ་བཏང་དུས་ད་ཁོ་ཁ་སང་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་སྐོར་ལ་ང་ཚོ་29་ཟིག་ནས་ལས་སྐད་ཆ་ཡོད་པ་རེད། ཨ་ནི་ཕྱི་ཟླ་5་པའི་ཚེས་པ་2་ཟིག་ཡིག་ཐོག་ནས་བཀོད་ཁྱབ་དེ་བཏང་རེད། དེ་ཞིག་གི་འདུག་ད་མང་ཚོགས་ཀྱི་ཡི་གེ་མང་ཚོགས་རང་གི་ཐད་ཀར་གྱི་ཡི་གེ་དེ་སླེབས་ཡོང་དུས་ཨ་ནི་ཁོ་ཚོ་གི་འོས་བསྡུ་ཡང་བླུག་ཡ་བླུག་ཆོག་པ་བཟོ་བཞག་འདུག་དེ་གནད་འགག་ཅིག་ད་བླུག་ཆོག་པ་ག་འདྲས་བཟོ་རེད། ད་ས་གནས་ཀྱི་འོས་བསྡུ་ཕྱག་རོགས་ས་གནས་འགོ་འཛིན་ཁྱོད་དེ་ནང་ལས་ཀ་བྱེད་ཆོག་གི་མེད། ལས་ཀ་དེ་སུས་བྱེད་ཀྱི་རེད་ཟེར་ན། བལ་ཡུལ་གྱི་འོས་བསྡུ་སྤྱི་ཁྱབ་འགན་འཛིན་ཀརྨ་རྒྱལ་མཚན་ལགས་ཀྱི་ཐད་ཀར་འཛིན་སྐྱོང་འོག་བྱེད་ཀྱི་རེད་ལབ་བཞག་འདུག་འོང་ད་དེར་ད་དེ་ནས་ས་གནས་ཀྱི་འོས་བསྡུ་འགན་འཛིན་ལ་ལས་ཀ་མི་འདུག་ད་ཁ་ཁ་བསྡད་པ་རེད། ད་སྤྱི་ཁྱབ་འགན་འཛིན་དེའི་གི་ས་གནས་ཀྱི་འོས་བསྡུ་ཚོགས་ཆུང་ང་ད་ཁྱེད་ཚོ་འདི་བྱེད་དགོས་རེད། ད་དེར་ལྟ་ན་སྐད་ཆ་སྙིང་རྗེ་མོ་འདུག་ད་ཡིན་ན་ངའི་སྐད་ཆ་འདི་ཚང་མ་མི་ཞིག་གི་སྐད་ཆ་མ་རེད། ད་ཡར་ཁ་ནས་འགྲིག་མར་ཁ་ནས་འགྲིག་ཡོང་དུས་ཙམ་པ་ཏག་ཏག་རེ་ཡོད་རེད། ཏག་ཏག་མེད་ཉིན་འདྲ་ཡོད་རེད། ད་དེ་མང་ཚོགས་ཀྱི་དབྱེ་ཞིབ་བྱེད་ཡ་རེད། ངས་གོ་ལོ་ཐོས་ལོ་ཚང་མ་བཤད་ཡོང་དགོས། ངའི་ཨམ་ཅོག་ནང་གོ་རྒྱུ་དེ་ཨོ་ཡ་ད་བཤད་ཡོང་དགོས་རེད། དེ་བྱས་ཡོང་དུས་ད་སྐད་ཆ་འདྲ་མིན་སྣ་ཚོགས་ནས་གོ་རྒྱུ་མཉམ་པོ་ཡོང་དགོས་རེད། ད་འདི་ཚང་མ་པང་འགྲིག་ག་ཅིག་ཅིག་ཡོད་མ་རེད། ཨ་ནི་ད་དེ་བྱས་ཡོང་དུས་འོས་བླུག་ཡ་གི་མ་བྱས་ཡོང་དུས་ས་གནས་འོས་བསྡུ་གི་ཚོགས་ཆུང་དེ་ལ་ད་ད་ལྟ་གི་འབྱོར་པ་དེ་ས་གནས་འོས་བསྡུ་ཚོགས་ཆུང་ལ་འབྲེལ་བ་བྱས་འགན་འཛིན་དེ་གི་ད་འགན་འཛིན་གྱི་ཐད་ཀར་རེད་བཞག་འདུག་ཐད་ཀར་བྱས་རེད་བ། བྱས་ཡོང་དུས་ཨ་ནི་ཁྱེད་རང་ཚོ་འོས་བླུག་ཆོག་གི་རེད། འོས་བླུག་ཨ་ནི་འདི་བྱས་ཤོག་དེ་མཉམ་པོ་ཨ་ནི་དོན་ཚན་བརྒྱད་དེ་ངོས་ལེན་གྱི་སྙན་ཞུ་ཟིག་བྱས་ཤོག་ཨ་ནི་དེ་ལ་ཞིབ་འཇུག་བྱས་ལྟ་གི་ཡིན་ལབ་འདུག་དེ་ལ་དེ་ས་གནས་འོས་བསྡུ་ཚོགས་ཆུང་དེ་གི་དོན་ཚན་བརྒྱད་པོ་དེ་ངོས་ལེན་བྱས་ཟིན་ན་ག་རེ་ཟེར་དགོས། དེ་ཆ་རྐྱེན་དེ་བཏོན་འདུག་ཆ་རྐྱེན་བཏོན་དེ་ན་ང་ཚོ་འགྲིག་གི་མི་འདུག་ཟེར། ཆ་རྐྱེན་མ་བཏོན་པའི་སྒོ་ནས་མང་ཚོགས་འོས་བླུག་དགོས་ན་ང་ཚོ་ལས་ཀ་བྱེད་གི་ཡིན་བླུག་དགོས། དེ་ང་ཚོ་གི་དེ་སྙན་ཞུ་བྱས་ནས་ཆ་རྐྱེན་དེ་བཏོན་ནས་བྱེད་དགོས་ན་ང་ཚོ་གི་བྱེད་གི་མིན་ལབ་འདུག་དེར་ད་སྐད་ཆ་དེ་ལབ་དུས་ཡང་འོས་བསྡུ་འགན་འཛིན་དེ་གི་ཁོ་དེ་བྱེད་གི་མིན་ཟེར་གི་འདུག་དེ་ཡང་ཡ་ཡ་བཞག་འདུག་དངོས་གནས་བྱས་ན་ས་གནས་འོས་བསྡུ་འགན་འཛིན་དེ་ཁོ་རང་འགན་འཛིན་རེད་བ། ཁོ་རང་གི་མི་མང་འོས་བླུག་ཐུབ་ཡག་གི་ཆེད་དུ་ཡོད་གི་རྩེ་སྒྲིག་བྱེད་དགོས་ར། ད་ཐབས་ཤེས་ཡོད་གི་རྩེ་སྒྲིག་བྱེད་དགོས་ར། ཐབས་ཤེས་ཁྱོན་ནས་བྱེད་གི་མི་འདུག་ཟེར་གི་འདུག་ད། ཐབས་ཤེས་ཁྱོན་ནས་བྱེད་གི་མི་འདུག་ཟེར། དེ་ནས་ཡང་ཁོ་དེ་བཤད་བཏང་རེད་ཟེར། དེའི་སྔོན་ན་མང་ཚོགས་སོང་ནས་ད་ད་ལྟ་གི་གྲོང་ཁྱེར་དེའི་རྩ་ལ་བཅར་དུས་ཙམ་པ། ཨ་ནི་ཁོ་གི་ད་ང་ཚོ་འོས་བསྡུ་འདི་ཁའི་འོས་གི་དེ་བཀག་སྐྱིལ་བྱས་ཤག་དཔེ་སྡུག་ཅག་རེད་དང་འོང་སྡུག་ཅག་རེད་བ་ཡ་ཟེར་ཁ་བྱེད་གི་འདུག་ཟེར། དངོས་གནས་གཞུང་གི་ལས་བྱེད་ཟིག་རེད། དེ་ཁོ་གི་བཀག་ན་བཀག་པའི་རྒྱུ་མཚན་དེ་མ་ར་འགྲེལ་བཤད་རྒྱག་ཡིན་ནས་ཨ་ནི་ཅིག་ད་དབུས་འོས་བསྡུ་ལས་ཁང་གི་ད་ས་གནས་ནས་ནོར་འཁྲུལ་བྱས་སོང་ཟེར་དགོས་ར། ཨ་ནི་ནོར་འཁྲུལ་འདི་འདྲས་འདི་འདྲས་ཤོར་ད་འདི་བྱེད་རྒྱུ་བ་མ་རེད་བ། དེ་འདྲས་བཤད་དགོས་གི་ཡོད་རེད་བ། ད་དེ་འདྲས་ཁོ་བཤད་རྒྱུ་བ་མ་རེད་བ། མ་རེད། གང་བྱས་ན་དབུས་འོས་བསྡུ་ལས་ཁུངས་ཀྱི་དེ་བཤད་ན་ས་གནས་འོས་བསྡུ་ཚོགས་ཆུང་བ་བབ་དགོས་རེད་མ་གཏོགས་མང་ཚོགས་བ་བབ་དགོས་ཡོད་མ་རེད་བ། ད་དེ་གི་ཡིན་ན་གང་ཡིན་ན་ཁོས་རྦད་དེ་ཡ་མེད་འདྲ་ཟེར་ས། ཨང་རེད། དཔེ་སྡུག་ཅག་རེད་བ་ཟེར་ཁ་ཅིག་འདུག་ས། དེ་དེ་འགན་འཛིན་ཟིག་གི་སྐད་ཆ་རེད་བས། མི་མང་གི་ང་ཚོ་འོས་བཀག་བཞག་འདུག་དབུས་འོས་བསྡུ་ལས་ཁུངས་དཔེ་སྡུག་ཅག་རེད་དེ་དེ་ཨང་ད་སྡུག་ཅག་རེད་བ་དེ། སྤྱིར་བཏང་ད་ལོ་འོས་བསྡུ་འགན་འཛིན་ལས་མི་ནང་ན་ཁྱད་མཚར་ཡོད་ས་རེད། སྤོག་ར་སྤོང་གི་ཡིན་དེ་ནས་ཡང་སྤོག་ར་གར་ས། བོད་འདྲ་ཞིག་ཆགས་ར། བོད་འདྲ་ཞིག་ཆགས་འདུག་གོ་ན་དེ་གི་ཡིན་མདོག་མདོག་བྱས་ནས་ཡང་ཨ་མེ་རི་ཀ་ན་ཅིག་གི་ཡང་ཁོ་འོས་བསྡུ་ཐག་གཅོད་མཁན་དེ་ནས་དབུས་འོས་བསྡུ་ལས་ཁང་སྐྱོན་བརྗོད་བྱེད་གི་འདུག་དེ་འགྲིག་གི་མ་རེད་བ། ད་འགན་འཛིན་ན་ནུས་པ་མེད་ན་དེ་འདྲས་རེད་བ། འགན་འཛིན་དེ་ཚོ་ནུས་པ་མེད་ན་ཆད་པ་གཅོད་དགོས་ས་གཅོད་མ་ཐུབ། མི་དགོས་ས་བཅད་དེ་རེད་བ། ཨོ་དེ་ལབ་རེད་ས། ད་གོ་སོང་བ། དེ་དོན་དག་ཅིག་རེད་ད། ད་དེ་ནི་ཁོ་ཚོ་གི་ཆ་རྐྱེན་དེ་འདྲས་འདོན་དགོས་ན་ང་ཚོ་དེ་བྱེད་ཐུབ་ཀྱི་མེད་ཟེར། ད་དེ་ཡ་ཡི་གེ་བཏང་རེད་ཡང་བྱེད་ཐུབ་ཀྱི་མེད་ཟེར་གི་རེད། ད་དེ་དག་གི་མ་ཡོང་དོན་ཚན་གཅིག་ཡིན་ན་ཁས་ལེན་བྱེད་རོགས་བྱེད་ཟེར་ན་ད་དེ་འདྲས་གོ་གི་འདུག་དེ་ང་མི་གི་ཁ་ནས་གོ་མ་སོང་ད། སྐད་འཕྲིན་ཚོགས་པ་དེ་འདྲའི་ནང་ད་ངས་མང་ཁ་ཤས་དེ་སྐད་འཕྲིན་ཚོགས་པ་ནང་གི་རེད། ཁ་ཤས་དེ་མི་གི་རེད། ད་དེ་ཚོ་དབྱེ་བ་ལ་ཡག་པོ་དེ་ཤེས་གི་མི་འདུག་གང་ལྟར་ཀྱང་ཨ་མཆོག་ང་གོ་རྒྱུ་རྐྱང་རྐྱང་ལ་ཡིན། འོ་ད་དེ་འདྲས་ཅིག་བཤད་རེད་ཟེར་གི་འདུག་དེ་མོ་དེ་རང་འགྲོ་གི་འདུག་ད་དེ་ནས་ཁོ་ཚོ་གི་ཡར་བྱས་མར་བྱས་ནས་དེ་ནས་ད་མང་ཚོགས་དེ་སྐད་ཆ་དེ་གོ་རིགས་མང་ཚོགས་དགའ་བསྡད་འདུག་ཡང་། དགའ་བསྡད་ལས་ད་ས་སང་ནས་སྐད་ཆ་གོ་འོང་དུས་ད་རེས་དྲུག་ཟིག་ག་འོས་བླུག་གི་རེད་ཟེར་ཡ་དེ་འདྲས་ཅིག་གོ་ཡོད་ས་རེད། ཡང་སྐད་འཕྲིན་མ་སླེབས་འོང་དུས། ཅང་འོས་ཤོག་ར་དེ་མཐོང་ཡ་ཡོད་གི་མེད་ཀ། ཡང་སོང་ཡ་སྐད་ཆ་དྲིས་དུས། ཡང་ཡོད་མ་རེད་ཟེར་གི་ས། ཡོད་མ་རེད་ཟེར་གི་ས། འོས་བསྡུ་འགན་འཛིན་ན། ད་ལྟ་གི་དྲུང་ཆེ་དེ་ལ་ཀརྨ་རྒྱལ་མཚན་ཟེར་ཡ་དེ་ལ། དྲིས་དུས་ནི་ཁོ་ཚོས་ལས་རོགས་མ་བྱས་ནས་ནི། དེ་བྱས་བཏང་རེད་ཟེར། ཁོ་ཚོས་ལས་ཀ་བྱེད་རོགས་མ་བྱས་ཙམ་པ་ང་མི་གཅིག་ཡོང་གི་མི་འདུག་ཨ་ནི་ང་ཚོ་ཡོང་གི་མི་འདུག་ལབ་ནས་ཨ་ནི་ཁོ་ཚོས་ཕྱིར་བསྡུ་བྱས་བཏང་རེད་ཟེར་གི་ས། དབུས་འོས་བསྡུ་ལས་ཁུངས་དེ་ཁོ་མར་བཏང་ཆོག་ཆོག་ཅིག་ཡར་བསྡུས་ཆོག་ཆོག་ཅིག་དེ་འདྲ་ག་རེ་ན། ས་གནས་ཀྱི་ཚོགས་ཆུང་གི་ལས་ཀ་བྱེད་ཀྱི་མེད་ན་མི་མང་གི་འོས་བླུག་ཡ་དེ་ཕྱིར་བསྡུ་བྱེད་དགོས་ཡ་གི་དོན་དག་ཡོད་མ་རེད་བ། ས་གནས་འོས་བསྡུ་ཚོགས་ཆུང་གཞན་པ་ཡོད་རེད་བ། ད་ལྟ་འདི་ཡང་ལེ་ཤོད་དེ་ཚོ་ན་ཡོད་རེད་བ། ཐག་ཉེ་བོ་དེ་འདྲ་ན་ཡོད་རེད། དེ་ནས་མང་ཚོགས་ཀྱི་ད་མང་ཚོགས་དེ་ཚོ་བཅར་མཁན་དེ་ཚོ་གི་ད་ད་ལྟ་གི་ཁོ་ཚོ་ས་གནས་འགོ་འཛིན་རྩ་སོང་ཕན་ཐོགས་པ་མ་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ཁོ་དབང་ཆ་འཕྲོག་བཞག་རེད་བ། འོས་བསྡུ་གི་ལས་ཀ་བྱེད་ཡ། ད་ཐད་ཀར་གི་འགན་འཛིན་ཀརྨ་རྒྱལ་མཚན་དོན་གཅོད་ཁང་གི་དྲུང་ཆེ་དེ་རྩ་འགྲོ་འདུག་བ། ཁོ་ཚོ་རྩ་འགྲོ་ནས་སྐད་ཆ་དྲིས་ཡོང་དུས་ད་ཡོང་བ་མེད་པ་ག་རེ་རེད་དེ་དེ་སྐད་ཆ་དེ་འདྲ་བཤད་གི་འདུག་ས། ཨ་ནི་འོས་བསྡུ་གི་ཚོགས་མི་དེ་གས་གི་ཁོ་ཚོས་བྱེད་ཐུབ་གི་མི་འདུག་ཟེར་གི་འདུག་ཨ་ནི་ང་མི་གཅིག་གི་ཡོང་བ་ཡོད་མ་རེད། ཨ་ནི་ངས་དེ་ལབ་ཡིན་ཟེར་གི་འདུག་ད་དེ་འདྲའི་ལས་ཀ་ཡོད་རེད། ཨ་ནི་ང་ཚོ་དེ་སྐད་ཆ་བཤད་ན་འགྲིག་གི་རེད། ང་ཚོ་སོང་བ་སྐད་ཆ་བཤད་དགོས། ཨ་ནི་ཁོ་ཚོ་བྱེད་གི་མིན་ཟེར་མཁན་དེ་གས་ང་ཚོ་དེ་འདྲ་ཅིག་མ་བྱེད་དེ་ང་ཚོ་མང་ཚོགས་སོང་བ་ནས་ཨ་ནི་ཁོ་ཞུ་བ་འཐེན་ན་ཉན་གི་རེད། ཨ་ནི་ལས་ཀ་བྱེད་གི་མིན་ཟེར་མཁན་དེ་ཚོ་སོ་སོ་རེད་ལ་དེ་དེ་ལབ་ཡག་མ་རེད་ཟེར་གི་ས། ཨ་ནི་ད་ད་རུང་ཅི་མི་གཅིག་གིས་བཤད་ཀི་ར། ས་གནས་འོས་བསྡུ་ཚོགས་ཆུང་དེ་གས་ང་ཚོ་གཅིག་ཐུག་གི་ཡིན། ཁོ་ཚོ་མིང་གཅིག་བོས་ད་ལ་དེ་དང་པ། དེ་ལབ་ཡག་མ་རེད་ཟེར་གི་འདུག་ཟེར། ད་དེ་ཡིན་ན་མིན་ལབ་ཡིན་ན་དེ་ངས་ཡག་པོ་དེ་ཤེས་མ་སོང་། དེ་འདྲའི་རིགས་གཉིས་ཡོང་གི་འདུག་འོ་སྐད་ཆ་དེ་འདྲ་རེད། ཡོང་གི་མ་རེད་ཟེར་གི་འདུག་ཟེར། ད་དེ་མིན་ན་ང་ཚོ་གི་ལམ་སང་དེ་ནས་དེ་རིང་ཚོགས་འདུ་ཚོགས། དེ་རིང་ཚོགས་ཐུབ་མིན་མི་ཤེས། ང་ཚོ་ཚོགས་ཐུབ་ན་དེ་རིང་ཚོགས་གི་ཡིན། ཚོགས་མ་ཐུབ་ན་སང་ཉིན་ཚོགས་ཐུབ་པ་བྱེད་གི་ཡིན། ང་ཚོ་འདི་ནས་ད་སྐྱིད་སྡུག་མང་པོ་ཡོད་ར། ཨ་ནི་ས་གནས་རང་བདེན་ཚོགས་ཆུང་ཡོད་རེད། ས་དེ་འདྲའི་ལ་སོགས་པ་གི་དེ་སྐད་བཏང་ནས་ནི་ཁོ་ཚོ་མི་མང་གི་འོས་བླུག་གདམ་འཇོག་རྒྱུ་གི་འགོ་ཁྲིད་ད་རུང་མང་པོ་ཡོད་རེད། དེ་ཚོ་ཚང་མ་ཡར་སྐད་བཏང་། ཨ་ནི་མི་མང་སྐད་བཏང་། ང་ཚོ་ཚོགས་འདུ་དང་པོ་ཁྱེད་རང་ཚོགས་འདུ་དེ་བསྡུ་རོགས་བྱེད་ལབ་དེ། ང་ཚོགས་འདུ་བསྡུ་ཡག་གི་དེ་འདྲའི་གི་སྐད་ཡོད་མ་རེད། དབང་ཚད་ར་དེ་ཡོད་མ་རེད། ཡིན་ན་བསྡུ་ཆོག་གི་ཡོད་མ་རེད་འདུག་ཟེར་གི་ས། དེ་གཉིས་གཅིག་ལབ་སོང་། ད་བསྡུ་ཆོག་གི་ཡོད་མ་རེད་ན་དབང་ཚད་མེད་ཡ་རེད་དེ་གཅིག་ལབ་གི་འདུག་དེ་ནས་མང་ཚོགས་ཀྱིས་ང་ཚོས་བསྡུ་གི་ཡིན་ཟེར། ད་ས་གནས་ཀྱི་རང་བདེན་ཚོགས་ཆུང་ལ་སོགས་པ་དེ་འདྲ་ལ་བྱས་ནས་ཡར་མར་འབྲེལ་བ་བྱས། ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད། དེ་ཚོ་གི་བདམས་མི་བཞག་རྒྱུ་གི་སོ་སོ་གི་མི་མང་གི་བདམས་བཞག་ཁྱབ་ཁོངས་ཀྱི་མི་གི་བདམས་བཞག་རྒྱུ་གི་མི་མང་གི་བདམས་བཞག་རྒྱུ་འགོ་ཁྲིད་ཡོད་རེད། དེ་ཚོ་ལ་ཨ་ནི་ང་ཚོ་ཕ་གི་བྱེད་གི་ཡིན་ཟེར། ག་རེ་ཟ། ཞུ་གི་ཡིན། དེ་བྱས་ནས་མང་ཚོགས་ཚོགས་འདུ་སྐོང་ཐུབ་པ་བྱེད་གི་ཡིན། ཨ་ནི་ཁྱེད་རང་ཡོང་ནས་སྐད་ཆ་དེ་བཤད་རོགས་གྱིས། གསུང་བཤད་གནང་རོགས་གྱིས། གསལ་བཤད་དེ་གནང་རོགས་གྱིས་ལབ་དེ། དེ་ལ་ཡོང་ཡ་མ་རེད། དེ་ང་ཡོང་ན་ཁྲིམས་འགལ་རེད་འདུག་ཟེར་གི་ས། ཁོ་ཡོང་ནས་ཁྱེད་ཚོས་ཚོགས་འདུ་སྐོང་ཐུབ་ན་ང་དེའི་ཐོག་ཡང་སྐད་ཆ་བཤད་ན་དེ་ཁྲིམས་སྒྲིག་གཞི་མཐུན་གི་མ་རེད། ང་ཡོང་ཆོག་གི་མ་རེད་ཟེར་གི་འདུག་ས། འོ་སྐད་ཆ་དེ་བཤད་གི་འདུག་ས། ད་བྱས་ན་ད་ག་རེ་བྱེད་དགོས་རེད། ད་དབུས་འོས་བསྡུ་ལས་ཁང་ཡིས་ད་ལྟ་ཞལ་པར་དེ་བཏང་རོགས་བྱེད། དེ་ད་ཁོ་ཚོས་ཨུ་ཚུགས་རྒྱབ་ཙམ་པ་ཞལ་པར་དེ་བཏང་ས། དབུས་འོས་བསྡུ་ལས་ཁང་འདི་ཉན་དགོས་ཡ་གི་གནད་དོན་ཅིག་འདུག་ད། དབུས་འོས་བསྡུ་ལས་ཁང་བཏང་དུས་ཙམ་པ། ཨ་ནི་ཁ་ཤས་བཤད་ན་དྲུང་ཆེ་རེད་ཟེར་གི་འདུག་ཁ་ཤས་བཤད་ན་དབུས་འོས་བསྡུ་ལས་ཁུངས་ཀྱི་མི་དྲུང་ཆེ་མི་ཧ་གོ་མ་སོང་ཟེར་གི་འདུག་གང་ལྟར་ཀྱང་དབུས་འོས་བསྡུ་ལས་ཁུངས་ཀྱི་སྐྱེས་དམན་ཅིག་གིས་བཀྱགས་སོང་ཟེར་གི་འདུག་ས། སྐྱེས་དམན་དེ་གིས་ཡར་བཀྱགས་ནས་བཀྱགས་དུས་ཙམ་པ་ཁོས་དྲུང་ཆེ་དེ་གིས་དབུས་བལ་ཡུལ་གྱི་འོས་བསྡུའི་འགན་འཛིན་ཀརྨ་རྒྱལ་མཚན་གྱིས་ག་རེ་ལབ་སོང་ད་ལ། འདི་མང་ཚོགས་ཁ་ཤས་དེ་ཡང་ཁོ་ཚོ་འོས་བསྡུ་གི་སྐོར་དེ་ལ་ཨ་ནི་སྐད་ཆ་ཅིག་བཤད་དགོས་ཡོད་ཟེར་གི་འདུག་ལབ་སོང་ས། ལབ་དུས་ཙམ་པ་ཡི་གེ་སྐྱེས་དམན་དེ་ག་ལབ་དགོས་དེ་ཐག་ཆོད་ཚར་མ་རེད་པས། ད་ག་རེ་བཤད་ཡག་རེད། བཤད་ཡག་མ་རེད་ཟེར་གི་འདུག་ས། ཨ་ནི་ཁྲག་ཟེར་བཞག་སོང་ས། ད་ཁོ་རང་གིས་བཞག་བཏང་ཚར། དེ་ད་ཡང་སྐྱེས་དམན་དེ་གིས་བཞག་ཡིན་ན། ཨ་ནི་དོན་གཅོད་ཁང་གི་དྲུང་ཆེ་དེ་གིས་བཞག་ཡིན་ན་ངས་ཧ་གོ་མ་སོང་། ཨ་ནི་ཁ་པར་བཞག་སོང་ས། ད་དེ་ད་ཐག་བཅད་ཚར་རེད། བྱེད་ཡག་ཡོད་མ་རེད་ཟེར་གི་འདུག་ས། སྐད་ཆ་དེ་འདྲ་བཤད་གི་འདུག་ད། མང་ཚོགས་སོང་དུས་དེ་ད་འོས་བསྡུ་ལས་ཁུངས་ཀྱི་ཁ་པར་བཀྱག་མཁན་དྲུང་ཆེ། འོས་བསྡུ་ལས་ཁུངས་ཀྱི་དྲུང་ཆེ་དེ་བུད་མེད་ཅིག་ཡིན་ནི་རེད་ཡིན་ནི་མ་རེད། བུད་མེད་ཅིག་རེད་བས་མ་རེད། མིན་ན། ད་དེ་སུ་རེད་ཟེར་ན་ངས་བྱས་ན་ཚེ་རིང་གཡུ་སྒྲོན་རེད་བསམ་གི་འདུག་རྦད་དེ་ཡ་བཤད་མ་བྱས་བར་དུ་དེ་ནས་ཐག་བཅད་རེད་ཟེར་གི་ཡོད་རེད། ད་དེ་ང་ཚོ་མཉམ་འཇོག་དགོས་དོ་སྣང་བྱེད་དགོས་ཅིག་རེད། དངོས་གནས་བྱས་ན་མང་ཚོགས་ཀྱི་འདིའི་ཐོག་ཅིག་བཤད་གི་འདུག་ཁ་པར་བཏང་། མང་ཚོགས་འདི་གས་བཅར་བསྡད་ཤག་ཁ་པར་བཏང་ལབ་གི་འདུག་ངས་བཏང་ཡིན་ལབ་ནས། སྐུ་ཚབ་དོན་གཅོད་ཀྱི་དྲུང་ཆེ་འོས་བསྡུ་བལ་ཡུལ་རྒྱལ་ཡོངས་ཀྱི་འོས་བསྡུའི་འགན་འཛིན་གྱི་ཁ་པར་དེ་བཏང་ཡོང་དུས་དེ་ཐག་བཅད་སོང་བ་དེ་ནི། དེ་འདྲའི་ཅིག་གི་རྦད་དེ་ཕྱིར་བཞག་ཡ་མ་རེད་བ། འོས་བསྡུ་འགན་འཛིན་ན་སྙན་སེང་དེ་ཞུ་དགོས་རེད་བ། དངོས་གནས་དེ་ན་ཅིག་མ་རེད་ཡ། ད་ངས་འོས་བསྡུ་འགན་འཛིན་ན་སྙན་སེང་ཞུ་དགོས། ཁྱོད་ཚོ་ཅིག་སྒུག་ད། སྔོན་ཆད་ཐག་བཅད་རེད་བ། ཨེ་འདྲའི་འགྲོ་བཤད་ན་འགྲིག་གི་རེད་བ། ད་དེ་ག་རེ་བྱེད་ཡ་རེད། ཐག་བཅད་ཚར་རེད་ནི་ཟེར་གི་འདུག་ས། ཨེ་ཁོ་ར་ཁྲག་དེ་བཞག་སོང་ས། གོ་སོང་ཨ། འོ་དེ་འདྲའི་བྱས་ཡོད་རེད། ད་དེ་འདྲའི་དབུས་འོས་བསྡུ་ལས་ཁུངས་ཀྱི་དྲུང་ཆེ་དེ་སུ་རེད། མི་གི་ཀརྨ་རྒྱལ་མཚན་རེད། ཁོ་ཚོ་ཁ་མཐུན་རེད་མ་རེད། རེད་བ། འོ་དེ་འདྲའི་བྱས་བཞག་འདུག་དེ་གནད་དོན་གཅིག་རེད། ད་མི་མང་གི་བྱེད་རྒྱུ་གི་དེ་རེད་ད། ཡང་ད་འོས་བསྡུ་ཚོགས་ཆུང་གི་ནང་ལོགས་ནས་ད་ལྟ་འོས་བསྡུ་ཚོགས་ཆུང་གི་ཅིག་བཤད་ལས་ད་ཁོ་ཚོ་དེ་ཡིག་ཆ་དེ་ཐོག་མ་འགྲིག་ག་ཡར་བཤད་མར་བཤད་དེ་ལས་མཐའ་མ་དེ་ད་ང་ཚོ་ག་རེ་ཡིན་ན་མིན་ན་མང་ཚོགས་འོས་ལྡུག་ཐུབ་པ་བྱེད་དགོས་ཟེར། རེད་བ། ད་དེ་འགྲིག་གི་མི་འདུག་ཟེར། ང་ཚོ་གི་ཐོག་ནས་བྱེད་དགོས་ཟེར་ནས་ཅིག་བྱས་ཡོང་དུས། ཨ་ནི་ཁོ་རང་གི་ད་ཁོ་རང་མ་འོས་ཤོག་གོ་དེ་ཨེབ་སི་ཡིན་ན་ག་རེ་ཡིན་ན་ཅིག་བསྐུར་ཡོད་ས་རེད། དེ་གི་ཐོག་ནས་ད་ཁོ་རང་དབང་ཚད་གི་འདི་འདྲའི་པར་སྐྲུན་བྱས་འདི་འདྲའི་པར་སྐྲུན་བྱས་ཡི་གེ་ན་མ་ར་བཀའ་རྒྱ་ཡོད་ས་རེད། དེ་བྱས་ཡོང་དུས་ཙམ་པ། གར་ས། མཆོད་འཇོར་ས་ཆ་དེ་ལ་མདོ་སྨད་ལ་འོས་ཤོག་100་ཐམ་པ་ཆོག་མཆན་སྤྲད་ཡོད་གི་ཟེར། པར་སྐྲུན་བྱས་ཡ། ད་སྔོན་མ་གི་དེ་ལ་གཞིར་བཞག་ནི་རེད་ཟེར་གོ་ས་རེད། འོས་ཤོག་100་ཐམ་པ། དབུས་གཙང་ཆོལ་ཁ་ལ་600་ཐམ་པ་འདུག་ས། མདོ་སྟོད་ཟི་རོ་རེད་ས། ཨ་ནི་གཞན་པ་ཅིག་དགོན་པ་ཅིག་འདུག་དེ་ཟི་རོ་རེད་ས། ཨ་དེ་ཞིག་འདུག་ས། དེ་ནི་ད་དེ་ག་འདྲ་རེད། དེ་ཅིག་ག་ཨ་ནི་ཁོ་ཚོ་མཉམ་ཞུགས་བྱེད་གི་མིན་ལབ་གོ་རེད་པས། དེ་ལ་དེ་འོས་ཤོག་ལྷག་མ་ཁ་སང་ག་རེ་ཡིན་ན་འོས་ཤོག་400་བཏང་ཡོད་རེད། དེ་གི་21 221་ལྷག་ཡོད་རེད། དེ་བེད་སྤྱོད་བཏང་གི་ཡིན་ཟེར་གི་འདུག་ས། དེ་ནི་ཅིག་གི་དེ་ལ་ནི་ག་རེ་ལབ་གོ་རེད། ཁོ་ཚོ་འོས་བླུགས་ཚར་རེད་པས། དེ་འདྲ་ཟིག་ལབ་དུས། འོས་བླུགས་ཚར་རེད་པས་དེ་མ་རེད། ད་མ་རེད་དོ་ཁོ་ན་འོས་བླུགས་ཚར་རེད་པས། དེ་ཁྱེད་རང་དང་འགྲིག་གི་མི་འདུག་བ། ཁ་སང་སྔོན་མ་གི་སྔོན་འགྲོ་གི་དེ་ཡིན་ན་ཨ་ནི་མིང་བྲིས་ཡ་རེད་བ། ད་ལྟ་གི་དེ་ཐམ་ཀ་རྒྱག་ཡ་རེད་བ། དེ་འོས་ཤོག་དེ་བེད་སྤྱོད་བཏང་ས་འགྲོ་གི་མ་རེད་བ། ཨ་ནི་ཁ་སང་ད་ངེས་ཤེས་ཅིག་ཡིན་ན་ཁོ་ཚོ་འོས་བླུགས་ཚར་རེད་པས། ཨ་ནི་སླེབས་ཚར་རེད་པས། དེ་ཨ་ནི་ཁོ་རླུང་ལངས་ནས་ཁྱེད་ཚོ་གསལ་བཤད་ག་རེ་བྱས་ན་ཨ་ནི་གར་ས་གསལ་བཤད་ག་ཚད་བྱས་ན་ར་འཕྲོད་ཡ་མི་འདུག་དེ། ཨ་ནི་འགྲོ་ཚར་ས། ཡང་ཚོགས་འདུ་འཐོར་ས། འོ་དེ་འདྲ་བཤད་གི་འདུག་དེ་བྱས་དུས་ས་གནས་འོས་བསྡུ་འགན་འཛིན་སྐུ་ཚབ་ཁང་དོན་གཅོད་ཁང་གི་དེ་དཔེ་ཞིབ་འཇུག་བྱེད་དགོས་གལ་ཆེན་པོ་རེད། དེ་དཔེ་དེ་ད་རེས་འགན་རྩ་བ་ཉིད་ནས་འཁུར་མི་འདུག་མི་མང་འོས་བླུག་ཡག་གི་ཆེད་དུ་ལས་ཀ་བྱ་རྒྱུ་ཐབས་ལ་དཔེ་འབྲེལ་བ་ཆེ་ཅིག་ཡ། ད་དབུས་འོས་བསྡུ་ལས་ཁུངས་ཀྱིས་བཤད་ན་མི་གཅིག་གིས་ཨ་ནི་བྱེད་གི་མིན་ཟེར་ནས་ཁོའི་རྒྱབ་རྩ་དེར་ཨ་ནི་གཞན་པ་དེ་གས་བྱས་མ་སོང་ཟེར་གི་འདུག་ཡོང་ཉེན་མི་འདུག་ཟེར་གི་འདུག་ཨ། ད་ཁོ་དེ་འདྲའི་སྙན་སེང་ལོག་པ་ཞིག་ཡོད་ས་རེད་ད། མི་མང་གིས་དེ་ཟེར་གི་མི་འདུག་ཁོ་ཚོ་སོང་བཤད་ཡིན་ཟེར་གི་འདུག་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་གྱིས་མི་མང་གི་ཁ་པར་ཡོང་ང་ཚོ་ཡ་གཅིག་མེད་ཟེར་ཚིག་གཅིག་མི་འདུག་ཨ། ཚིག་གཅིག་མི་འདུག་ཨ། དེ་ནས་ཁྱེད་འདྲ་ས་གནས་ཀྱི་འོས་བསྡུ་ཚོགས་ཆུང་གིས་ད་ང་ཚོ་ལས་ཀ་དེ་བྱས་བཞག་དགོས་ཟེར་ནོ་དེའི་སྐོར་སྐད་ཆ་ཚིག་གཅིག་མི་འདུག་ཨ། ཚིག་གཅིག་མི་འདུག་ཨ། འོ་འདི་དེ། ད་འདི་གནད་དོན་ཆེན་པོ་ཟིག་རེད། ད་དེ་འདི་ངས་རྒྱབ་བཤད་ཚིག་གི་རྩ་བ་འོས་བླུག་ཡག་གི་དེ་ད་ཡོད་མ་རེད་ཟེར་ཁ་ཅིག་གི་འདུག་ཨ། འོས་བསྡུ་འགན་འཛིན་གི་ཡོད་རེད་ད། ད་རེས་13་བར་དུ་གསལ་བསྒྲགས་བར་དུ་དེའི་བར་འོས་བླུག་ཐུབ་གི་རེད། འབད་བརྩོན་བྱས་པ་ཡིན་ན། ཨ་ནི་དེ་མིན་ན་བདུན་ཕྲག་གཅིག་ཕར་ནར་བཏང་ན་དམ་བཅའ་ཕུལ་ཡ་ལ་སྤྱི་ཟླ་5་པའི་ཚེས་1་རེད་བ། དེའི་བར་དུ་ད་ལྟ་ཉི་མ་མང་པོ་འདུག་ཨ། ཨ་ནི་སྤྱི་ཡོངས་ཀྱི་འོས་བསྡུ་གི་དེ་གསལ་བསྒྲགས་བྱས་བཏང་ནས་རྗེས་ལ་ཨ་ནི་བལ་ཡུལ་གི་དེ་ཁ་སྣོན་གི་ཡིན་ཟེར་ན་འགྲིག་རེད་བ། ཉི་མ་གཅིག་དེ་ཉིན་བདུན་ཕྲག་གཅིག་མི་དགོས། ཉི་མ་གསུམ་ཕྱིར་འགྱངས་བྱས་ན་ཏག་ཏག་ཚར་གི་རེད། དེ་གཅིག་རེད། ཨ་ནི་ད་ལོ་བལ་ཡུལ་ཟེར་ཡ་དེ་གཞུང་ངས་ཁ་ཚང་ཞུ་ཡིན། ལམ་རྙིང་པ་རང་འགྲོ་དགོས་དོན་ཡོད་མ་རེད། ལུག་ནང་བཞིན་འགྲོ་རེད། ཀླད་པ་གསར་བ་བེད་སྤྱོད་བཏང་འགོ་ཁྲིད་ཀྱི་ནུས་པ་དེ་རེད་བ། སྤྱི་ཚོགས་ནང་དཀའ་ངལ་འཕྲད་ཡོང་དུས་ཨ་ནི་ཐབས་ལམ་བཙལ་ཡ་དེ་འགོ་ཁྲིད་ཀྱི་ནུས་པ་རེད་བ། དེ་གི་ཨ་ནི་མི་འདྲ་འདྲ་དང་མ་འདྲ་བ་ཅིག་ནས་གཅིག་འགོ་ཁྲིད་ལ་བཞག་དགོས་ཡ་དེ་རེད་བ། ཁོ་དེ་མ་གཏོགས་ཨ་ནི་ནམ་རྒྱུན་ནང་བཞིན་ལུག་ནང་བཞིན་འགྲོ་བསྡད་པ་ནི་དེ་ཚང་མ་འགྲོ་ཐུབ་ཀྱི་རེད། ད་ལོ་བལ་ཡུལ་གྱི་གཞུང་འགྱུར་བ་ཐེབས་རེད། ལྷག་པར་དུ་བདུན་ཕྲག་གསུམ་བཞི་ཟིག་བཞི་ཡིན་ན་གཅིག་མ་གཏོགས་འགྲོ་ཡོད་མ་རེད། ད་གསུམ་བདུན་ཕྲག་བཞི་ཡིན་ན་གཅིག་གི་སྔོན་ལ་བལ་ཡུལ་གྱི་དོན་ཚན་བཞི་སྤྲད་ཡོད་རེད། དོན་དེ་ཁོ་ཚོ་མིག་བཙུམ་ནས་ལོང་བ་ནང་བཞིན་གྱི་ཨ་ནི་རྒྱབ་སྐྱོར་བྱེད་འགྲོ་གི་མེད་ཟེར་ཡོད་རེད། ང་ཚོ་ཁྱིམ་མཚེས་རྒྱལ་ཁབ་གཉིས་ཀ་རྒྱ་ནག་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། ང་ཚོ་གལ་ཆེན་པོ་ཡིན། ཨ་མེ་རི་ཀ་ཡིན་ན་འདྲ། ང་ཚོ་རོགས་པ་བྱས་ནས་འཛུགས་སྐྲུན་བྱས་པ་ན་ང་ཚོ་མཉམ་པོ་ལས་ཡག་གི་དེ་འདོད་པ་ཡོད། ཡིན་ན་ཡང་ང་ཚོའི་རང་དབང་དང་ང་ཚོ་ཁོ་ཚོ་ཚིག་བ་རང་བཙན་གྱི་རྒྱལ་ཁབ་ཟེར་བ་ང་ཚོ་དེ་གི་ནང་དེ་ལ་ཤུགས་རྐྱེན་སྤྲད་ན་འགྲིག་གི་མེད། དེ་ང་ཚོ་ཁས་ལེན་བྱེད་གི་མེད་ཟེར་དོན་ཚན་བཞི་འདུག་ཨ། ད་ལོ་ཅི་ཅི་ཅིག་མ་རེད། ལྐོག་ལྐོག་སུད་སུད་གི་བྱས་ན་སྔོན་མ་ནང་བཞིན་ཉེན་རྟོག་པ་ཡོང་རྩ་ནས་ཡོང་གི་མ་རེད་ཟེར་ངས་བྱས་བཞག་པ། ད་ཁོ་ཚོས་བྱེད་འདོད་མི་འདུག་ད་བསམ་བློ་བཏང་གི་བཏང་གི་སོང་དུས་ཁ་ཤས་ཀྱིས་བླུགས་ཡོད་ས་རེད་ད། དགོན་པ་གཅིག་འདུག་ས། དགོན་པ་དེ་ལ་འོས་ཤོག་གཅིག་ག་50་འདུག་ས། གཅིག་ག་20་ཡིན་ན་15་ཡིན་ན་གཅིག་འདུག་ས། སྤྱིར་བཏང་གི་ཇོ་པ་ཏི་ཆོས་འབྱོར། ཇོ་པ་ཏི་ས་གནས་དེ་ན་གར་ས་ཆོས་འབྱོར་ས་ཆ་དེ་ལ་དགོན་པ་དང་ཧར་30་ནས་20་ནས་གཅིག་འདུག་ལབ་གི་འདུག་འོ་དེ་འདྲ་མང་པོ་ཡོད་རེད་ད། འོ་འདི་ཡིན་དུས་ཙམ་པ་ཚང་མས་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད་ད། འོ་ཡ། ད་རེས་འོས་བསྡུ་འགན་འཛིན་ད་ད་ལྟ་གི་རྒྱལ་སྤྱིའི་ཚིག་གི་རྩ་བ་སྒྲུང་དེ་འདྲ་རེད། དེའི་གི་ནང་གི་སྡོམ་རྒྱག་ཡོང་དུས་ག་རེ་ཆགས་ཀྱི་འདུག་ལབ་ན། དོན་གཅོད་དེའི་གི་སྐད་ཆ་ཡ་མ་ཡ་ཏག་ཏག་ཟིག་མ་བཤད། ཁོ་རང་གི་ལས་ཀ་བྱེད་ཐུབ་ཡ་གི་འབད་བརྩོན་མ་བྱས། ཁོ་རང་གཡོལ་ཡ་གི་རྩིས་རྒྱབ་བསྡད་ཤག་དོན་དག་དེ། དེ་ནས་དབུས་འོས་བསྡུ་ལས་ཁུངས་ཀྱི་མ་ཅིག་བཤད་རྒྱུ། ཕ་གི་ནས་ས་གནས་འོས་བསྡུ་ཚོགས་ཆུང་བ་ཅིག་བཤད་རྒྱུ། ཁོ་གཉིས་བར་བ་མ་འགྲིག་རེད། དཔེ་དེ་དེ་ཆེན་པོ་བཟོ་ནས་ཆུང་ཆུང་ཆེན་པོ་བཟོ་ནས་དཔེ་བྱེད་གི་མིན་ཟེར་གི་འདུག་ར། དེ་འདྲས་རྐྱང་རྐྱང་བཤད། ཨ་ནི་ཡ་ནི་ཆ་རྐྱེན་དེ་སྟོན་དགོས་རེད་ཟེར། ད་ཆ་རྐྱེན་དེ་ག་རེ་བྱེད་ག་ཆ་རྐྱེན་སྟོན་དགོས་མ་རེད། ཁོ་ཚོ་ནག་པོ་ཆགས་ད་ན་ག་རེ་བྱེད་ད་ན་ག་ལེ་ག་ལེ་བྱེད་ཆོག་ག་ར། ད་རེས་ཀྱི་ད་མི་མང་འོས་བླུག་ཡ་གི་གོ་སྐབས་སྤྲད་དགོས་གི་འདུག་ཟེར་ནས་ཁ་སང་ཨ་ནི་གསལ་བསྒྲགས་དེ་བསྐྱངས་རེད་བ། གོ་སྐབས་དེ་བཟུང་ནས་ཁོ་ཚོ་མགོ་ལ་ཞྭ་མོ་གཡོག་པ་རེད་བ། ད་ཞྭ་མོ་གཡོག་པ་རེད་ཟེར་ན་དོན་ཚན་བརྒྱད་དེ་ཁྱོད་ཚོས་ངོས་ལེན་པས་དེ་དོན་ཚན་བརྒྱད་དེ་བསམ་བློ་གཏོང་དགོས་རེད། ད་འགན་འཛོལ་ཚབས་ཆེན་བྱུང་སྟེ་བཞག་ཟེར་དགོས་རེད། ཁོ་ཚོས་འགན་འཛོལ་ཚབས་ཆེན་བྱུང་བ་ངོས་ལེན་བྱེད་དགོས་བ་མ་རེད་བ། དོན་ཚན་བརྒྱད་པོ་ནང་གི་འདི་རེད་འདི་གཅིག་ཡ་བྱུང་མ་སོང་ཟེར་དགོས་བ་མ་རེད། ད་དོན་ཚན་བརྒྱད་པོ་རེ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 ་གི་དེ་ཚོ་ན་འགན་འཛོལ་ཚབས་ཆེན་བྱུང་བ་དེའི་སྒྲུབ་བྱེད་རེད། དེའི་ནང་ནས་ང་ཚོ་ཚང་མས་ཤེས་པ་ཅིག་ལ། ཡིག་གཟུགས་གཅིག་པ་མང་པོ་ཡོང་བསྡད་འདུག་ཟེར་ཡ་དེ་ཚང་མས་ཨ་དེ་ཡིན་གྱི་རེད། དེ་མི་གཅིག་གི་ཆ་རེ་བྲིས་ཡོད་ཀྱི་རེད། དེ་བསམ་གི་རེད་རེད། དེ་དེ་འདྲའི་དོན་དག་ཆུང་ཆུང་དུ་མ་རེད་ད། དབུས་འོས་བསྡུ་ལས་ཁུངས་ཀྱི་ཡིག་གཟུགས་གཅིག་པ་ཟེར་ཡ་དེ་གཙོ་བོ་དོན་ཚན་གཙོ་བོ་མ་རེད་ད། དོན་ཚན་གཙོ་བོ་ག་རེ་རེད་ལབ་ན། མི་གཅིག་གི་འོས་ཤོག་མང་པོ་བེད་སྤྱོད་བཏང་བ་ཐེངས་མ་འགའ་བྱུང་བསྡད་འདུག་ཟེར་ད། མི་གཅིག་གི་འོས་ཤོག་མང་པོ། དཔེར་ན་ང་འདྲ་བོ་ཡིན་ན་འོས་ཤོག་15་ཁེ་སོང་ང་རེ་བྲིས་ནས་བླུགས་བཏང་ནི་རེད། ཁོ་རྡོ་རྗེ་སོང་ནས་འོས་ཤོག་20་སོང་བླུགས་བཏང་ནི་རེད། སྤེན་པ་སོང་འོས་ཤོག་30་བླུགས་བཏང་ནི་རེད། བཀྲ་ཤིས་སོང་འོས་ཤོག་40 50 100་དེ་འདྲ་ཁྱེར་སོང་འགའ་ཞིག་བྱུང་བསྡད་འདུག་ཟེར་དགོས་རེད། དེ་ཚང་མ་འོས་ཤོག་གཅིག་པ། མི་གཅིག་གི་འོས་ཤོག་མང་པོ་ཡིག་བྱ་ཟེར་དགོས་རེད། དེའི་སྒྲུབ་བྱེད་དུ་ཡིག་གཟུགས་གཅིག་པ་དེ་བགྲང་དགོས་པ་རེད། ཡིག་གཟུགས་གཅིག་པ་ཁས་བླངས་པ་ལ་བརྟེན་ནས་མི་གཅིག་གི་འོས་ཤོག་མང་པོ་གཡུགས་པ་དེ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ད། དེ་ས་གནས་འོས་བསྡུ་ཚོགས་ཆུང་གིས་ངོས་འཛིན་བྱེད་ཐུབ་གོ་ས་མ་རེད། ཡིག་གཟུགས་གཅིག་པ་ཡིན་ན་ར་དེ་དོ་བདག་གི་བསམ་ཚུལ་ཅི། ཕྱོགས་སོ་སོ་གི་བེད་སྤྱོད་བཏང་ཁྱབ་གི་མ་རེད་བ། མི་གཅིག་གིས་བྲིས་བཏང་དེ་ན་འོ་དེ་ཡིན་འགྲོ་རེད། མི་གཅིག་གིས་བྲིས་པ་ཡིན་ན་ཡང་དེ་འོས་འཕེན་པ་པོ་གི་བསམ་བློ་གི་འདོད་པ་ནང་བཞིན་མ་ཡིན་པས་ཁྱབ་གི་མ་རེད་བ། གཅིག་དེ་རེད། དེ་ནས་ད་དམིགས་བསལ་གི་འོག་ལ་ངས་ཁ་སང་བཤད་པ་ནང་བཞིན་འོས་བཀྲམ་གི་བཀྲམ་གི་བསྡུས་གི་བསྡུས་གི་འགྲོ་དགོས་རེད། དགོང་དག་ཕྱེད་ཀ་ལྷག་ཅིག་ཆོག་གི་ཡོད་མ་རེད། ཨ་ནི་ས་ཆ་ག་ས་ག་བ་འགྲོ་དགོས་རེད། ད་ཁ་སང་དེ་རིང་གི་སྣུམ་གི་གོང་ནི་ག་ཚོད་དུ་འཕར་གི་འདུག་སྦག་སྦག་བཏང་གི་རྒྱུག་གི་བསྡད་ན་དེ་ར་ཉེན་རྟོག་གི་རྟག་པར་ཞིག་རྒྱུག་བསྡད་ན། སྔོན་མ་ནང་བཞིན་བྱས་པ་ཡིན་ན་དེ་ཚང་མ་བསམ་བློ་མང་པོ་གཏོང་དགོས་ར། ལམ་ཁ་དམིགས་བསལ་ནང་བཏང་། ཨ་ནི་ཁྲིམས་དེ་རྒྱུན་ལྡན་གྱི་ཁྲིམས་དེ་བཏང་བསྡད་ན་འགྲིག་གི་མ་རེད་བ། འོ་འདི་ཅིག་བཞག་འདུག་ཟེར། འོ་དེ་རེད། ད་ད་རེས་ཀྱི་བཤད་གཞི་གཙོ་བོ་དེ་རེད། ད་བསམ་བློ་ཡག་པོ་གཏོང་དགོས་ཀྱི་འདུག་ད་དགེ་ཨེ་ལེ་གང་གི་ན་ར་མ་ཅིག་གང་མགྱོགས་མགྱོགས་བྱེད་ཐུབ་པ་གི་ལས་ཀ་བསྐུལ་དགོས་ན་མང་ཚོགས་ཀ་དབང་ཆ་སྤྲད་ལས་མང་ཚོགས་ཀ་མགྱོགས་མྱུར་གི་ཚོགས་ཆུང་བདམས་ཀྱི་དགོས་ན། ས་གནས་རང་བདེན་ཚོགས་ཆུང་ལ་སོགས་པའི་ཚོགས་པ་སྐྱིད་སྡུག་གི་འགོ་ཁྲིད་ཀྱི་འགན་འཁུར་རེ་འགྲོ་གི་དགོས་ན་ད་བཀའ་བཏང་ཡ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ཁོ་ཚོ་འོས་བླུག་ཅིག་དགོས་ཀྱི་འདུག་ཟེར་དགོས་རེད། ད་དེ་ཆོས་འབྱོར་ས་ཆའི་ནང་ད་དཔེ་རྙོག་དྲ་ཚ་བོ་དེ་ངས་ག་རེ་བསམ་གི་འདུག་ལབ་ན། ས་ཆ་གཞན་པ་ནས་དེ་འོས་བཀག་དུས་ཙམ་པ་ཁོ་ཚོ་ས་ཆ་གཞན་པ་སོང་བས་བླུག་ཡོད་ས་རེད་བསམ་དགོས་རེད། ངས་ཁ་སང་གི་བརྙན་དེའི་ནང་ངས་བཤད་ཡོད། འོས་བསྡུ་ལས་ཁུངས་འགན་འཁུར་དགོས་རེད་ད་ཟེར། ཆོས་འབྱོར་ས་ཆ་གི་མི་མང་འོས་བཀག་བཞག་ན། དེའི་གི་མི་མང་རྐང་གཅིག་སོང་བའི་ཕྱི་ལོགས་སོང་བའི་འོས་བླུག་ཆོག་གི་ཡོད་མ་རེད་བ། ག་ས་ག་བ་སོང་བའི་ག་བ་ཡིན་ན་འོས་བླུག་ཆོག་གི་ཡོད་མ་རེད། རྒྱ་ཡིག་འབྲུག་གསུམ་གང་སོང་བའི་རེད་བ། དེ་ཆོག་གི་ཡོད་མ་རེད་བ། དེ་བཀག་ཐུབ་དགོས་རེད་ད་ཟེར། དེ་བཀག་མ་ཐུབ་ན་ཁྱེད་རང་གི་ཆོས་འབྱོར་འོས་བཀག་དེ་འགྲིག་གི་ཡོད་མ་རེད་ཟེར། དེ་ངས་ཁ་སང་ཡང་ཞུས་ཡོད། དེ་རང་ནན་པོ་ཅིག་ཞུ་གི་ཡོད། ཁྲིམས་ཞིབ་ཁང་ཡིན་ན་དེ་དགོངས་པ་བཞེས་དགོས་རེད། འོ་དེ་འོས་བསྡུ་ལས་ཁུངས་ཀྱི་ད་རེས་དཔེ་དེ། མཐའ་མ་གི་དེ་ཡང་སོང་བ་ནས་ཁོ་རང་ཚོ་མང་ཚོགས་སྐད་རྒྱག་པ་དེ་འོས་བསྡུ་ཕྱིར་འཐེན་དེ་མི་མང་གཅིག་དགའ་གཅིག་ད་དེ་ཚང་མ་སོང་བ་ནས་ནོར་འཁྲུལ་ཁས་ལེན་བྱེད་ཡག་གི་ཆ་རྐྱེན་ན་བགྲངས་འདུག་བ། ཨ་གི་ཅིག་ཁས་ལེན་མ་བྱས་རེད། ཡང་ས་གནས་འོས་ འོས་བསྡུ་ཚོགས་ཆུང་གི་རོགས་པ་མ་བྱས་ནས་ཨ་ནི་བྱེད་ཐུབ་པ་མ་རེད་ཅེས་སྐད་ཆ་དེ་བཤད་གི་འདུག་བ། དེ་རེད་མི་འདུག་ད། དེ་དངོས་གནས་ཀྱི་འགོ་ཁྲིད་ཀྱི་འགན་འཁུར་དགོས་ཀྱི་ཡོད་ན་ས་གནས་འོས་བསྡུ་ཚོགས་ཆུང་དེ་མ་བྱས་ན་གཞན་པ་བེད་སྤྱོད་གཏོང་དགོས་རེད། དེ་མིན་ན་མང་ཚོགས་ཀྱི་ཐད་ཀར་བསྐོ་འཇུག་དགོས་རེད། ཁོ་ཚོས་གྱོད་དེ་རྗེས་ལ་བཤད་ཆོག་གི་རེད་བ། དང་པོ་ཛ་དྲག་གི་ལས་ཀ་དེ་ག་རེད། དངོས་གནས་བྱེད་དགོས་ག་རེད། འོས་བླུག་ཡ་དེ་རེད་བ། མི་མང་གི་འོས་བླུག་ཐུབ་ཡ་དེ་རེད་བ། དེ་བྱེད་དགོས་རེད་ད། དེ་མ་བྱས་ན་ད་དེ་རེད། ད་ང་ཚོ་འདི་ལ་འབྲེལ་བ་ཅིག་ག་རེ་འདུག་ལབ་ན། རྒྱ་ནག་གི་གོ་ལའི་དུས་བབ་ཀྱི་ད་ང་ཚོ་འོས་བསྡུ་དེ་དཔེ་ཁྱད་མཚར་བོ་དེ་ཡིན་རྒྱུ་བཤད་གོ་ག་ལྟ་ཉན་བྱེད་ཉན་མེད་རྒྱུ། ད་ལྟ་བར་དུ་བཤད་མྱོང་བ་མ་རེད། ད་ལོ་དེ་བཤད་རེད། དེ་གླང་དམར་ཆ་ག་གི་དེའི་གི་ཆེད་ལ་བལ་ཡུལ་གི་དེ་བླངས་རེད། དེ་ད་སྐལ་རྡོར་ལ་སོགས་པ་ད་ད་ལྟ་གི་འོས་བསྡུ་ཚོགས་ཆུང་གི་ཚོགས་མི་གཅིག་འདུག་ཨ། མི་ནི་སོ་ཊ་ཡིན་ན་མི་ནི་སོ་ཊ་མ་རེད། ག་རེ་ཟེར། ཨ་མེ་རི་ཀ་གི་གཅིག་རེད་དོ། བཀྲ་ཤིས་འབྱོར་བ་ལབ་ཡ་དེ། ད་འདི་ཚོ་གི་ད་ང་ཚོ་འོས་བསྡུ་གི་བརྒྱུད་རིམ་དུ་རྫོགས་རོགས་བཟོ་གི་འདུག་ཨ། ད་རེས་ལུགས་ཐུབ་པ་གཅིག་དགོས་རེད། ཁྲིམས་ཞིབ་ཁང་གི་ཁྲིམས་ཐག་ནན་པོ་གཅོད་དགོས་རེད་དེ། ཐུང་ཐུང་ཉེར་ཉེར་གི་བྱེད་ཡ་ཁོ་ཚོའི་ཁ་མཆུ་དེ་ག་ལེ་ག་ལེ་ཐག་བཅད་ཆོག་གི་རེད་དེ། རེད་བ། དང་པོ་འོས་བསྡུ་གི་མི་མང་གི་འོས་བསྡུ་ཐུབ་ཡ་དང་འདི་ཚོའི་ཐོག་ལ་དགོངས་པ་བཞེས་དགོས་པ་གལ་ཆེན་པོ་རེད། དེ་རེད་བ། དེ་གལ་ཆེན་པོ་རེད་ངས་དེ་ཞུ་གི་ཡོད། དེ་བྱས་ད། ད་དེ་འདྲ་ཟིག་གི་འགྲིག་ག་མེད་རོ། རེད་བ། དེ་རང་གི་དེ་འདྲ་བྱས། དེ་བྱས་ན་ད་དུས་ཟིན་ད། ཨ་ནི་ཚང་མ་གི་དགོངས་པ་བཞེས་རོགས་གྱིས། ད་དེ་རེད། ད་ད་ལྟ་བར་དུ་བྱས་ཡོད་མ་རེད། ད་ལོ་ཨོ་དེ་རེད། ད་ལོ། སྔོན་མ་ཡིན་ན་བལ་ཡུལ་གཞུང་གི་དཔེ་དེ་ནེམ་རྐྱང་བྱེད་དགོས་རེད། ད་བལ་ཡུལ་གཞུང་གི་ཁོ་བྱེད་གི་ཡོད་ཅིག་ད་རེད། བལ་ཡུལ་གཞུང་ང་ཨོ་ཌར་སྤྲད་བཞག་ན་འགྲིག་ད་ལོ་རྒྱ་ནག་གི་བལ་ཡུལ་གཞུང་ང་ཨོ་ཌར་སྤྲད་ཐུབ་གོ་བ་མ་རེད་བ། ད་ང་ཚོ་དེ་ན་རྙོག་གླེང་འོག་གི་རྩོམ་ཡིག་སྤྲད་ལས་ད་ང་ཚོ་རྒྱལ་སྤྱི་དེ་གའི་རྒྱུག་གི་འདུག་བ། རྒྱལ་སྤྱི་ལ་ལ་ཟིག་ཨབ་གི་འདུག་བ། ད་ད་ནི་ཨབ་ཡ་གི་འགོ་བཙུགས་གི་ནི། དངོས་གནས་བྱས་ན་འདི་འོས་བསྡུ་ཚོགས་ཆུང་གི་ནོར་འཁྲུལ་རེད། དབུས་འོས་བསྡུ་སྤྱི་ཁྱབ་ཀྱི་འགན་འཛིན་གྱི་ནོར་འཁྲུལ་ལྟེ་བ་དེ་དེ་ནས་བྱས་ཡོང་འདུག་བ། དུས་དུས་བྱས་ནས་འགྲོ་དགོས་རེད། མི་ན་མི་མང་དང་འོས་གི་སྐོར་ལ་ཅིག་འགྲིག་མ་འགྲིག་བཤད་གི་འདུག་བ། འོས་གི་སྐོར་འགྲིག་མི་འགྲིག་མ་རེད། ད་གོ་སྒྲིག་བྱེད་སྟངས་ནོར་རེད། གོ་སྒྲིག་བྱེད་སྟངས་དང་པོ། དབུས་འོས་བསྡུ་ལས་ཁུངས་ཀྱི་གོ་སྒྲིག་བྱེད་སྟངས་ནོར་རེད། ཁ་སང་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་བློ་བཟང་ཡེ་ཤེས་ཀྱིས་ག་རེ་ཟེར་གི་འདུག་ཟེར་ན། དེ་མ་བླངས་ན་ཡག་པོ་འདུག་ཟེར་གི་འདུག་བ། ད་གནས་སྟངས་ཆི་ཟིག་འགྲོ་རྒྱུ་ཤེས་གི་མ་རེད། ཡང་ཕ་ཉེ་བ་འདྲ་བོ་ག་གི་འདུག་བ། མ་བླངས་ན་ཆོག་ན་ཆད་པ་གཅོད་རྒྱུ་ཡོད་མ་རེད་བ་ནི། མི་ཆད་པ་བཅད་ཐོབ་ཐང་འཕྲོག་སྟངས་ཨ་ནི་མ་བླངས་ན་ཁ་ཁ་བསྡད་དགོས་རེད་ཟེར་ན་ག་རེ་ཟེར་དགོས་རེད་ད། ཁ་སང་ནས་ངས་བཤད། ཁ་ནང་གི་རྨ་ཁ་ནང་གིས་སོས་དགོས་རེད་དོ། ཁ་ནང་རྨ་བཟོ་རྒྱུ་ཡོད་མ་རེད། དང་པོ། ཁ་ནང་རྐང་བཙུགས་ནས་རྨ་བཟོས་རེད་བ། རྒྱུག་པ་བཙུགས་ནས། ཁ་ནང་རྒྱུག་པ་བཙུགས་ནས། རྒྱ་མི་གི་པོ་ལི་སི་གི་བོད་པ་དེ་ཚོ་ཁ་ནང་གློག་རྒྱུག་བཏང་གི་བ་ར། འོས་བསྡུ་ལས་ཁུངས་གི་ར་དེའི་ནང་བཞིན་བྱས་ཚར་བ་ད། ད་ཡང་ཐོབ་ཐང་འཕྲོག་སྟངས་འདི་བྱས་ཏེ་དེ་མ་བླངས་ན་ཡག་པོ་ཡོད་རེད། དེ་འདྲའི་ལས་ཀ་བྱེད་རྒྱུ་ཡོད་མ་རེད། རྩ་བ་ཉིད་ནས་ལས་ཀ་མ་བྱས་ན་ཡག་པོ་རེད། བྱས་བཏང་ན་ཚར་རེད། ད་བླང་གི་མིན་ཟེར་ཡ་ཡག་མ་རེད། འོ་དེ་འདི་དབུས་འོས་བསྡུ་ལས་ཁུངས་ཀྱི་ར་ད་དགོངས་པ་བཞེས་ཡ་རེད། དངོས་གནས་རྒྱལ་སྤྱི་མིན་ན། རྒྱལ་སྤྱི་མིན་ན་རྒྱལ་སྤྱི་གི་ལས་ཀ་མ་བྱེད་རོགས་གྱིས། དགོངས་པ་ཆེ་ཟེར་ནས་གུ་ཡངས་བྱས་ནས་མི་མང་འོས་བླུག་ཐུབ་པ་དང་། སྔོན་མ་སོ་སོ་ཧ་གོ་གི་རེད་བ། ད་སོ་སོ་གི་འོས་ག་བ་ག་བ་བཏང་མིན་ག་བ་ནས་ག་འདྲ་གི་ཆ་ཤས་བླངས་ཡོད་མེད་ཧ་གོ་གི་རེད་བ། ད་ད་ལྟ་གི་ཆོས་འབྱོར་གཅིག་པོ་བཏང་ན་འགྲིག་ད་ན་ད་ག་རང་བྱེད་རོགས་གྱིས། འགྲིག་མེད་གི་བསམ་ན་དེ་འོས་གཞི་འོས་གཞི་ཚང་མ་དངོས་གཞི་འོས་བླུག་ཅིག་བསྐྱར་དུ། ད་ལྟའི་འོས་བསྡུ་ལས་ཁུངས་ཀྱི་ཧ་གོ་གི་རེད། ད་མ་འོས་ཤོག་ག་ཚད་ག་ཚད་པར་སྐྲུན་བྱས་མེད་སོ་སོ་ཡོད་རེད་བ། སོ་སོའི་ལག་པ་ཡོད་རེད། ས་ཆ་གཅིག་ག་འོས་ཤོག་400་བཏང་དང་221་ལྷག་བསྡད་ས་དེ་འདྲའི་ཧེ་བག་ཟིག་ག་འདྲས་འགྲོ་གི་རེད། ག་རེ་དེ་འདྲས། ཡ་མཚན་པོ་དེ་འདྲས་རེད་བ། འོ་དེ་འདྲས་ཞུ་གི་ཡོད། དེ་འདྲས་ཚང་མས་ཨ་ནི། དགོངས་པ་བཞེས་རོགས་གྱིས། ཨ་ནི་ཤེར་བྱེད་རོགས་གྱིས་འདུག་ཟེར་གི་ན་ད། སྐད་ཆ་ཡག་པོ་ཉན་ནས་འདི་ནང་ན་གོ་རྒྱུ་ཡོད་རེད་ད། དེ་ངས་དེ་བཤད་དགོས་ཏེ་བལ་ཡུལ་གི་རྙོག་འཛིང་དེ་ཤེས་གི་མི་འདུག་ཨ། དབུས་འོས་བསྡུ་ལས་ཁུངས་ཀྱི་རྫུན་མ་འདྲ་བོ་ཅིག་བཤད་དེ་གོ་རྫུན་མ་ལབ་ཡ་ཡོད་མ་རེད། སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ད་གི་དྲུང་ཆེ་འགན་འཛིན་དེ་གི་གཙང་མ་དེ་བཤད་མེད་པ་ཡིན་ན། སྦས་གོ་ན། མང་ཚོགས་ནང་བཤད་གོ་རྒྱུ་ར་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱི་བཤད་གོ་རྒྱུ་གཉིས་ཀ་དཔེ་ཁྱད་པར་ཆེན་པོ་འདུག་ད་དབུས་འོས་བསྡུ་ལས་ཁུངས་ཀྱི་ད་རེས་13་མ་གསལ་བསྒྲགས་བྱེད་ཀྱི་གསལ་གསལ་ཐང་ཐང་བྱེད་ཀྱི་འདུག་ད་དེ་ཆེ་དྲགས་རེད་བ། དེ་ཉི་མ་འོས་བླུག་གི་ནི་འོས་གསལ་བསྒྲགས་བྱེད་ཡ་རེད། དེ་བར་དུ་ག་རེ་བྱེད་བསྡད་དགོས་རེད། ག་དེ་ན་དུས་ཚོད་འབུད་རྒྱག་བཏང་ཡ་འབད་བརྩོན་བྱེད་ཀྱི་འདུག་བ། རྒྱ་གུང་ཁྲན་གྱི་བྱེད་སྟངས་བྱས་ནས། བོད་རྒྱ་ཞི་མོལ་ལ་དུས་ཚོད་འབུད་རྒྱག་བཏང་དགོས་རེད་ཟེར་ཡ་ཅིག་བ། དབུས་འོས་བསྡུ་ལས་ཁུངས་ཀ་དེ་འདྲས་བྱེད་ཀྱི་འདུག་ད་དུས་ཚོད་འབུད་རྒྱག་བཏང་གི་འདུག་དེ་ཤེས་དགོས་རེད། ད་གཟའ་ཟླ་བ་ལ་སང་ཉིན་གཟའ་ཟླ་བ་རེད། ཁྲིམས་ཞིབ་ཁང་གི་ངོས་ནས་གི་ཁྲིམས་ཀྱི་དབང་སྒྱུར་གྱི་ཐག་གཅོད་དུ་ཡོང་བ་གི་རེ་བ་ར་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ང་ཚོ་དམངས་གཙོ་གི་ལམ་ཁ་འདི་སྲུང་སྐྱོབ་བྱེད་ཡ་ཡིན་ད། ད་ལོ་ངོ་ཚ་དགོས་ཡ་ཅིག་རྒྱ་མི་གི་ལབ་གི་འདུག་ཨ། དེ་ལ་བརྟེན་ནས་ང་ཚོ་རྒྱལ་སྤྱི་ཁ་ཤས་མནའ་མ་ལྡང་གི་འདུག་ཨ། འོང་ཡ། ད་བྱེད་ཡ་རེད། ཁྲིམས་ཞིབ་ཁང་གི་ཅིག་བྱེད་མ་ཐུབ་ན་འོས་བསྡུ་ལས་ཁུངས་ད་ཞེ་དྲག་ཞེ་དྲག་བློ་གཏད་མི་འདུག་ད། ག་འདྲ་འགྲོ་དོན་ཧ་གོ་གི་མི་འདུག་དངོས་ཡོད་གནས་ཚུལ་བཤད་བྱེད་གི་མི་འདུག་ཨ། འོས་བླུག་ཡ་གི་འབད་བརྩོན་བྱེད་གི་མི་འདུག་ཨ། དེ་མེད་པ་བཟོ་ཡ་དང་གཞན་པ་གི་མགོ་གཡོག་ཡ་གི་འབད་བརྩོན་བྱེད་གི་འདུག་ཅེས་འོ་དུ་བཤད་ཡིན། ཐུགས་རྗེ་ཆེ།